༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གཙོས་འཛམ་གླིང་ཡུལ་གྲུ་མང་པོར་ཆར་ཞོད་དང་འབྱུང་བའི་གནོད་འཚེ་ཕོག་པ་ཁག་ལ་ཐུགས་གསོ་མཛད་ཅིང་། རྒྱ་ནག་ནང་གི་དཀའ་ངལ་མྱུར་སེལ་ཆེད་ཐུགས་སྨོན་དང་ཞལ་འདེབས་གནང་རྒྱུའི་ཐུགས་འདུན་ཡོད་པ་བཀའ་སྩལ་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་རྟོག་ཞིབ་སྐུ་ཚབ་གསུམ་གྱིས་ཨ་ཉག་སེང་གྲགས་ལགས་ཀྱིས་གཙོས་བོད་ཀྱི་ཁོར་ཡུག་དང་འབྲེལ་བའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་དགུ་ཡི་གནས་སྟངས་ཐད་རྒྱ་ནག་གཞུང་ལ་གསལ་བཤད་དགོས་པའི་ཡོངས་ཁྱབ་དགོས་འདུན་བཏོན་འདུག། བོད་མདོ་སྨད་མགོ་ལོག་རྭ་རྒྱ་དགོན་གྲོང་གཉིས་ཀྱི་ནང་དུ་སྤྲིན་པ་གས་གཏོར་གྱི་རྐྱེན་གྱིས་ཆུ་ལོག་བྱུང་སྟེ་རྒྱུ་ནོར་ལ་དོ་ཕོག་བྱུང་ཡོད་ཀྱང་མི་རྐྱེན་འདས་སུ་གྱུར་མིན་གྱི་གནས་ཚུལ་གསལ་པོ་མི་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150ཐམ་པ་བོད་ཟླ་6པའི་ཚེས་26དང་ཕྱི་ལོ་2023ཕྱི་ཟླ་8པའི་ཚེས་12གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་འཛམ་གླིང་གི་ས་ཁུལ་གང་སར་ཆུ་ལོག་དང་མཚོ་ཡོམ། མེ་སྐྱོན་སོགས་ཀྱིས་མི་རྒྱུ་གཉིས་ལ་གནོད་སྐྱོན་ཡོང་བཞིན་པར་ཐུགས་གསོ་མཛད་པ་དང་ཆབས་ཅིག། རྒྱ་ནག་ནང་དུ་ཉེ་ལམ་ཆར་ཞོད་དང་རླུང་འཚུབ་ཀྱིས་འབྱུང་བའི་གནོད་འཚེ་ཚབས་ཆེ་བྱུང་བར་ཐུགས་གསོ་མཛད་ཅིང་། རྒྱ་ནག་ནང་མྱུར་སྐྱོབ་དང་ངལ་སེལ་ཆེད་ཞལ་འདེབས་གསོལ་སྩལ་གནང་རྒྱུའི་ཐུགས་འདུན་ཡོད་པ་ཕྱི་ཟླ་8པའི་ཚེས་10ཉིན་བཀའ་སྩལ་ཡོད་པ་རེད། ད་དེ་རིང་ད་གོ་སྐབས་འདི་ཟིན་ནས་ད་རྒྱ་ནག་ཅིག་གི་ད་ཆུ་ལོག་དང་དེ་འདྲས་ཀྱི་རྐྱེན་པས་ཅིག་གི་མི་མང་པོ་ཅིག་གི་ག་ད་དཀའ་ངལ་འཕྲད་བསྡད་ཤག། ད་དེ་གི་དེ་དམིགས་བསལ་གྱི་ཨེ་ནི་སེམས་གསོ་བྱེད་ཀྱི་ཡོད། ང་ཚོ་མི་གཅིག་པ་རེད། ཨེ་ནི་ང་ཚོའི་ངོས་ནས་ད་སྨོན་ལམ་རྒྱག་ཡ་རོ་གང་ཡོང་བ་ད་ཡང་ཅིག་ང་ཚོ་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་དཔལ་འབྱོར་གྱི་ཐོག་ནས་ཞལ་འདེབས་དེ་འདྲ་ཏོག་ཏོག་ཙམ་ཕུལ་ཐུབ་པ་བྱུང་ན་ང་ཚོ་དགའ་བཞིན་སྤྲོ་བཞིན་དུ་ཕུལ་གྱི་ཡིན། རྒྱ་ནག་གི་སྙིང་རྗེ། མི་མང་སྐྱོ་པོ་དེ་ཡི་དེ་དཀའ་ངལ་ཞེ་པོ་ཅིག་འཕྲད་བཞག་ད་གནམ་གཤིས་ཀྱི་འགྱུར་བའི་རྐྱེན་པས། བྱས་ཙང་འོ་དེ་ཡི་དེ་ང་དམིགས་བསལ་གྱི་སྨོན་ལམ་ཡོད། ང་ཚོ་རྒྱ་བོད་གཉིས་ལོ་སྟོང་ཕྲག་གི་རིང་ལ་ཡང་འབྲེལ་བ་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ང་ཚོ་བོད་ལ་ཡང་དཀའ་ངལ་དེ་འདྲ་ད་འཕྲད་པ་རེད་དེ། ཡིན་ནའི་ད་ཆེ་ས་དེ་བསམ་བློ་བཏང་ན་མི་གཅིག་གྱུར་རེད། ཨེ་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་ད་འཛམ་བུ་གླིང་འདི་སྒང་གི་མི་འབོར་ཆེ་ཤོས་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་དངོས་གནས་དྲང་གནས་ཚང་མ་ལོག་ལ་བདེ་ཞིང་སྐྱིད་པ་བྱུང་ན་བསམ་ནས་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ཨེ་ནས་དཀའ་ངལ་འཕྲད་བསྡད་པ་དེ་དེ་ང་དམིགས་བསལ་གྱི་ཨེ་ནས་སེམས་གསོ་བཏང་གི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་8པའི་ཚེས་11ཉིན་ཨ་མི་རི་ཀའི་ཧ་ཝའི་གི་སྲིད་འཛིན་ཇོཤ་གྷི་རིན་མཆོག་གི་མཚན་ཐོག་ཕྱག་བྲིས་ཤིག་བསྩལ་གནང་སྟེ། ས་གནས་ཀྱི་ཡུལ་མི་དང་ལྷག་པར་མའོ་ཝི་མི་རིགས་ཚོར་ནགས་ཚལ་ལ་མེ་ཡི་འཇིགས་པ་བྱུང་ནས་ཚེ་སྲོག་ཤོར་བ་དང་། གནའ་ཤུལ་གྱི་ཁང་ཁུང་ཚུད་པའི་མཁར་དབང་ལ་གཏོར་བཤིག་བྱུང་བར་ཐུགས་གསོ་ཡོད་ཅེས་བཀའ་སྩལ་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཞི་བའི་ཚལ་ཕོ་བྲང་དུ་སིའི་ཤེས་ཡོན་སློབ་གསོའི་ཚོགས་ཆེན་གྱི་ཚོགས་བཅར་བ་རྣམས་ལ་མཇལ་ཁ་བསྩལ་གནང་མཛད་པའི་སྐབས། རྒྱ་ནག་མི་མང་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་གནོད་ཐེབས་ཁུལ་དུ་ཞལ་འདེབས་ཤིག་གནང་རྒྱུའི་ཐུགས་འདུན་ཡོད་པ་བཀའ་གནང་བ་དང་། འཛམ་གླིང་ཡོངས་ཀྱི་གཅེན་གཅུང་རྣམས་ནས་རང་བྱུང་གོད་ཆག་འབྱུང་ཡུལ་གྱི་མི་མང་ཚོར་ཐུགས་སྨོན་ཡོང་བའི་རེ་སྐུལ་ཞུ་བཞིན་ཡོད་ཅེས་གསུངས་ཡོད་པ་རེད། འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ལ་དྭགས་ནས་བཏང་བའི་གནས་ཚུལ་འདི་གཤམ་ལ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་8པའི་ཚེས་10ཉིན་རྒྱལ་བའི་ཕོ་བྲང་དགེ་འཕེལ་གླིང་དུ་ལ་དྭགས་ས་གནས་སུ་ས་གནས་འཛིན་སྐྱོང་འོག་ཚུད་པའི་སིའི་ཤེས་ཡོན་སློབ་གསོའི་དགེ་རྒན་དང་འཆད་ཁྲིད་པ་ཁག་ཅིག་དང་རྒྱ་གར་ཨ་རུ་ན་ཅལ་མངའ་སྡེ་ནས་སྐུ་ཚབ་བཅས་ཁྱོན་མི་གྲངས་30ཙམ་ལ་མཇལ་ཁ་མཛད་སྐབས་མགོན་པོ་མཆོག་གིས་བཀའ་སློབ་དམིགས་བསལ་དུ་དེང་སང་འཛམ་གླིང་ནང་དམག་འཁྲུག་མང་པོ་བྱུང་བའི་དུས་སུ་མི་དང་མིའི་བརྩེ་བ་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཐོག་འདི་ལྟར་བཀའ་སྩལ་གནང་སོང་། ད་ཆོས་ཡོད་ནའི་རེད་མེད་ནའི་རེད། གང་ལྟར་མི་དང་མིའི་བརྩེ་བ་དེ་ད་ལྷན་སྐྱེས་ལ་ཡོད་བསྡད་པ་ཅིག་རེད་པ། ད་འདི་ང་ཚོ་ཤུགས་རུ་བརྒྱབ་ནས་ཡར་རྒྱས་བཏང་ཐུབ་ན་བསམ་ནས་ངས་འདི་འབད་རྩོལ་བྱེད་དགོས་རེད། བྱས་ཙང་དམིགས་བསལ་ཆོས་དང་མ་འབྲེལ་ཨེ་ནི་ད་སེ་ཁུ་ལར་ཟེར་དེའི་ཐོག་ནས་ཨེ་ནི་སེ་ཁུ་ལར་ཨེ་ཐིག་ཟེར་ད་འདི་ང་རང་ཚོ་སྐྱེས་པའི་ཁ་ཐུག་ནས་ཆོས་ཡོད་མ་རེད། ཡིན་ནའི་གཅིག་གཅིག་གི་བརྩེ་བ་ཟེར་དེ་ཨ་མས་བུ་ལ་ཡ་བརྩེ་བ་དང་བུས་ཨ་མ་ལ་བརྩེ་བ་དེ་ཡོད་ཡོད་པ་རེད། ད་འདི་ང་ཚོ་ཡར་རྒྱས་གཏང་དགོས་ཀྱི། བྱས་ཙང་ཀ་དུད་འགྲོ་ཚོ་ལ་ཡ་ཆོས་ཡོད་མ་རེད་པ། ཡོད་མ་རེད། ཡིན་ནའི་གཅིག་གིས་གཅིག་བརྩེ་བ་ཞེ་པོ་བྱེད་ཐུབ་ཀྱི་འདུག་ག། བྱས་ཙང་ང་རང་ཚོ་ད་མི་རེད། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་7་8ཅིག་ཡོད་བསྡད་པ་དེ་གྱིས་འདི་ད། ང་ཚོ་དངོས་གནས་དྲང་གནས་ཀྱི་ཨ་མའི་ཁོག་པ་ནས་མར་སྐྱེས་བསྡད་པ་ཚང་མ་གཅིག་པ་རེད། ཨ་མའི་འོ་མས་གསོས་པ་གཅིག་པ་རེད། ད་ང་རང་ཚོ་ཚང་མ་ལོག་གི་ཨ་ནི་བརྩེ་བ་ཟེར་ཡ་དེ་དང་དོད་བྱས་ནས། ཨ་ནི་ཆུང་ཆུང་སྒང་ནས་སྤུ་གུ་གཅིག་གིས་གཅིག་ལ་ཡ་ཆོས་ཀྱི་སྐད་ཆ་ག་གེ་ཡོད་མ་རེད། གཅིག་གིས་གཅིག་མཉམ་དུ་ལ་ཡ་རྩེད་མོ་རྩེ། ཨ་ནི་གཅིག་གིས་གཅིག་རོགས་བྱས། ང་ཚོ་འདུག་སེ་བསྡད་བསྡད་ཀྱི་འདུག་ག། བྱས་ཙང་ཀ་ང་རང་ཚོ་ཚང་མ་ལོ་སྤུ་གུ་ཆུང་ཆུང་སྒང་ནས་ཨ་ནི་གཅིག་གིས་གཅིག་བརྩེ་བ་བྱས། ཨ་ནི་གཅིག་གིས་གཅིག་རོགས་བྱས་འགྲོ་གི་ཡོད་རེད། ད་ང་རང་ཚོ་རང་བཞིན་ལྷན་སྐྱེས་ཀྱི་ང་རང་ཚོ་མི་དང་མིའི་བརྩེ་བ་ཡོད་བསྡད་པ་ད་འདི་ཡར་རྒྱས་གནང་ཡ་མ་གཏོགས་ཆོས་སྐད་ཆ་ཞིག་མི་དགོས་བྱས་བྱས། ངས་འདི་འབད་རྩོལ་བྱེད་དགོས་རེད། དེ་བཞིན་དྲི་བ་དྲིས་ལན་སྐབས་མགོན་པོ་མཆོག་གིས་གཞན་ཕན་དང་སྙིང་རྗེ་སྐོར་ཁྱད་པར་ཐོག་བཀའ་སློབ་སྩལ་བའི་ནང་འདི་ལྟར་གསུངས་གནང་སོང་། ད་སྙིང་རྗེ་ཟེར་དུས་ད་ལན་ཡང་ཅིག་སྡུག་བསྔལ་དང་འབྲལ་འདོད་ཀྱི་བློ་གཙོ་བོ་ཅིག་རེད་འདུག་ག། རེད་བ། ད་འོ་ད་དེ་གཞན་ཕན་ཟེར་དུས་ཙ་ནས་ཁོ་ཅིག་མཐའ་གཅིག་ཏུ་སྡུག་བསྔལ་གྱི་ག་སོགས་རེད་བ་གི་ང་རང་ཚོ་ད་སྡུག་བསྔལ་ལ་ཡ་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ་ཡོད་རེད་བ་ད། བྱས་ཙང་སྙིང་རྗེའི་བློ་ཟེར་དུས་ཙ་ནས་གཙོ་བོ་འདུ་བྱེད་ཀྱི་སྡུག་བསྔལ་གྱི་ཐོག་ནས་འདུག་བསམ་བློ་གཏང་གི་འདུག་ག། དཔེར་ན་ང་རང་ཆ་བཞག་ནས་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སྒང་ལ་འདུག་བསམ་བློ་གཙོ་བོ་བཏང་ཡོང་གི་ཡོད་རེད། སྙིང་རྗེའི་བློ་ཤུགས་དྲག་པོ་ཡོང་ཡ་དེ། ད་སྤྱིར་བཏང་ཡང་ང་རང་ཚོས་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་དང་དེ་ཚོའི་གྲས་དེ་ཨ་ནི་ཅིག་གི་ད་ང་རང་ཚོ་ལུང་པ་དེ་ལ་ཡོད་བསྡད་པའི་སྲོག་ཆགས་ཚུན་ཆད་ལོག་འཚོ་བ་ཡོང་བསྡད་ཡ་ཅིག་བྱས་ནས་ཅིག་སྡུག་བསྔལ་གྱི་སྡུག་བསྔལ་ལས་གྲོལ་ཡག་གི་ཡང་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། རེད་བ། ད་ང་ཚོ་ད་ཏོག་ཙམ་སྟོམ་རིང་རུ་བཏང་ནས་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སྒང་ལ་བསམ་བློ་བཏང་ནས་ཏོག་ཙམ་འགྲོ་གི་ཡོད་རེད། བྱས་ཙང་ང་བསམ་བློ་དེ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་འདུག་བསམ་བློ་བྱེད་པོ་ཅིག་གི་སྟོམ་རིང་པོ་ཡོད་བསྡད་པ་ཅིག་རེད་འདུག་ག། བྱས་ཙང་ང་ཇི་སྲིད་ཉེར་ལེན་གྱི་ཕུང་པོ་དེ་དང་མ་བྲལ་རིང་ལ་ཨེ་ནི་འདུ་བྱེད་ཀྱི་སྡུག་བསྔལ་དེ་བསྡད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཉེར་ལེན་གྱི་ཕུང་པོ་དེ་བླང་མི་དགོས་ཅིག་གི་ཐར་པ་ཐོབ་ན་བསམ་པའི་བློ་ཅིག་སྐྱེ་འགྲོ་ཡོང་གི་ཡོད་རེད་པ། ཅིག་ང་རང་ཆ་བཞག་ན་ཅིག་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་དེ་དང་འབྲེལ་བའི་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་ཡིན་དེ་ད་ལོ་མང་པོ་ཕྱིན་པ་རེད། ཉིན་ལྟར་རེ་བཞིན་སྒོམ་གྱི་ཡོད་རེད། བྱས་ནས་ད་ཚོགས་ལམ་རྒྱུད་ལ་སྐྱེས་ཡོད་རེད། ད་སྦྱོར་ལམ་ཡ་རིམ་པས་ཡ་ད་སླེབས་ཡག་ཅིག་གི་ང་རེ་བ་རྒྱག་གི་ཡོད་རེད། ཨེ་ནི་སྦྱོར་ལམ་གྱི་ཐོག་ནས་ཨེ་ནི་འགོག་བདེན་དུ་ཐོབ་ཡག་བྱུང་དུས་ཙ་ནས་ཨེ་ནི་ས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་ཞེས་ས་10་རིམ་གྱིས་བགྲོད་ནས་མཐར་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ལ་ཕལ་ཆེར་ཚོད་ཐིག་གི་གདེང་འཁེལ་འདུག། རྣམ་མཁྱེན་གྱི་གོ་འཕང་ཐོབ་ཐུབ་ཀྱི་རེད་བསམ་པ་ཅིག་གིས་སེམས་ལ་ཤར་ཡོང་གི། ཁོ་བློ་རིམ་གྱིས་སྦྱངས་ནས་འགྲོ་བསྡད་ཀྱི་འདུག་ག། ཕྱི་ཟླ་8་པའི་ཚེས་9་ཉིན་སཱི་ཤེས་ཡོན་སློབ་གསོའི་ཚོགས་ཆེན་ཞིག་འཚོགས་པ་དང་ལ་དྭགས་ས་གནས་སུ་ད་བར་སཱི་ཤེས་ཡོན་སློབ་གསོའི་ཐོག་ལས་བསྡོམས་སྙིང་བསྡུས་ཤིག་ཕུལ་ཕྱིར་རྒྱལ་སྤྱིའི་རིག་གཞུང་དང་བཟང་སྤྱོད་བསྟི་གནས་ཀྱི་གོ་སྒྲིག་འོག་ལ་དྭགས་ས་གནས་འཛིན་སྐྱོང་འོག་ཚུད་པའི་ཡོན་ཏན་ལས་ཁུངས་རྒྱ་གར་ཨ་རུ་ན་ཅལ་མངའ་སྡེ་ནས་སྐུ་ཚབ་དང་རྒྱལ་སྤྱིའི་རིག་གཞུང་དང་བཟང་སྤྱོད་བསྟི་གནས་ཀྱི་འཐུས་མི་ཁྱོན་མི་གྲངས་30་ཡིས་རྒྱལ་བ་རིན་པོ་ཆེ་མཆོག་གི་དྲུང་དུ་མཇལ་ཁ་བཅར་བ་རེད་འདུག། རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་མདུན་དུ་རྒྱལ་སྤྱིའི་རིག་གཞུང་དང་བཟང་སྤྱོད་བསྟི་གནས་ཀྱི་ཚོགས་མི་བློ་བཟང་དབང་མོ་ལགས་ནས་མཇལ་མི་ཚང་མའི་ཚབ་ཞུས་ཏེ་མགོན་པོ་མཆོག་ལ་ཕེབས་བསུ་ཞུ་རྒྱུའི་གོ་སྐབས་བཟང་པོ་ཞིག་ཐོབ་པའི་བརྒྱུད་ཁོང་གི་ཚོར་བ་འདི་ལྟར་བྱུང་བ་གསུངས་བྱུང་། This was the first time that དེ་རིང་གི་དུས་བཟང་འདྲ་བོ་མི་ཚེ་ནང་གོ་སྐབས་ཐེངས་གཅིག་རེད་བསམ་གྱི་འདུག། དེ་ཡང་རྒྱལ་བ་རིན་པོ་ཆེ་མཆོག་གིས་བཀའ་སློབ་གནང་རྒྱུའི་བརྗོད་གཞི་དེ་ང་རང་ལ་ཆ་བཞག་པ་ཡིན་ན་དུས་རྒྱུན་དུ་ལས་ཀ་བྱེད་ཡ་ཞིག་ཡིན་དུས་ང་རང་མི་ཚེ་ནང་གི་ཉམས་མྱོང་ཡག་ཤོས་ཤིག་ཚོར་བྱུང་། རྒྱལ་སྤྱིའི་རིག་གཞུང་དང་བཟང་སྤྱོད་བསྟི་གནས་ཀྱིས་ལ་དྭགས་ས་གནས་སུ་སཱི་ཤེས་ཡོན་སློབ་གསོའི་ཐོག་འགན་འཁུར་གཙོ་བོ་བཞེས་བཞིན་ཡོད་པ་རེད་འདུག་པས། བློ་བཟང་དབང་མོ་ལགས་ཀྱིས་སཱི་ཤེས་ཡོན་སློབ་གསོ་དེ་ཉིད་ལ་དྭགས་ས་གནས་གཙོས་ཧི་མ་ལ་ཡའི་རི་རྒྱུད་ནང་གི་མི་རྣམས་དང་སྤྱིར་བཏང་དུ་ས་གནས་གཞན་དུ་མི་རྣམས་ཀྱི་ལྟ་སྟངས་གང་འདྲ་ཡོད་པའི་ཐོག་འདི་ལྟར་གསུངས་བྱུང་། Of course, with meeting with His Holiness has always been a great རྒྱལ་བ་རིན་པོ་ཆེ་མཆོག་ནམ་ཞིག་མཇལ་རྒྱུ་བྱུང་ན་སེམས་འགུལ་ཤུགས་ཆེན་ཞིག་ཐེབས་ཀྱི་འདུག། དེ་གཅིག་པུ་མིན་པར་རྒྱལ་བ་རིན་པོ་ཆེ་མཆོག་གི་མཚན་ཐོས་པ་འགྲིག་ཐག་ཆོད་ཚོར་གྱི་འདུག། སཱི་ཤེས་ཡོན་སློབ་གསོ་དང་འབྲེལ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་གང་དུ་ཕྱིན་ན་ཡང་སཱི་ཤེས་ཡོན་དེ་ཉིད་སློབ་སྦྱོང་ཞིག་གི་ཚུལ་ལ་ངོས་འཛིན་བྱེད་ཀྱི་ཡོད་ན་ཡང་རྒྱལ་བ་རིན་པོ་ཆེ་མཆོག་དང་འབྲེལ་བ་ཡོད་པ་སྟོན་དུས་ཚང་མས་ལྟ་ཕྱོགས་བཟང་པོ་ཞིག་སྟོན་གྱི་འདུག། དེ་ནང་པའི་སྤྱི་ཚོགས་གཅིག་པུ་ནང་མིན་པར་གང་དུ་ཕྱིན་ན་གཅིག་པ་རེད་འདུག། ཅིའི་ཕྱིར་ཟེར་ན། ཚང་མས་རྒྱལ་བ་རིན་པོ་ཆེ་མཆོག་ཆོས་ཀྱི་དབུ་ཁྲིད་གཅིག་པུ་ཞིག་ལ་ངོས་འཛིན་མ་བྱས་པར་རྒྱལ་སྤྱིའི་དབུ་ཁྲིད་ཞིག་ལ་ངོས་འཛིན་བྱས་པ་རེད་བསམ་གྱི་འདུག། ལ་དྭགས་ས་གནས་འཛིན་སྐྱོང་འོག་ཚུད་པའི་ཡོན་ཏན་ལས་ཁུངས་ཀྱི་སཱི་ཤེས་ཡོན་ཐོག་རིམ་པ་དང་པོའི་འཆད་ཁྲིད་གནང་མཁན་ཚེ་རིང་དབང་མོ་ལགས་ཀྱིས་ད་ལན་རྒྱལ་བ་རིན་པོ་ཆེ་མཆོག་མཇལ་བའི་ཚོར་བར་འདི་ག་རླུང་འཕྲིན་ཁང་ལ། གོང་ས་ཆེན་པོ་ལྷ་མིའི་རྣམ་འདྲེན། དེ་ནས་ང་དང་ཡིད་བཞིན་ནོར་བུ་སྐུ་མདུན་མཇལ་ཏེ། དེ་རིང་གོང་ས་ལྷ་མིའི་རྣམ་འདྲེན་ཡིད་བཞིན་ནོར་བུ་སྐུ་མདུན་མཇལ་ནས་ང་རང་སི་ཤེས་ཡོན་སློབ་གསོའི་འཆད་ཁྲིད་པ་ཞིག་གི་ཚུལ་དུ་མཇལ་ཡ་བྱུང་བར་དམིགས་བསལ་དུ་མགོན་པོ་མཆོག་གིས་མ་དང་བུ་ཡི་བརྩེ་བ་སྐོར་བཀའ་སློབ་གནང་དུས་སི་ཤེས་ཡོན་སློབ་གསོའི་ནང་རྟེན་འབྲེལ་གྱི་རྩ་བ་དང་ཐུག་གི་ཡོད་དུས་ང་རང་ཉི་མ་གང་པོ་དེའི་སྐོར་བསམ་བློ་འཁོར་ནས་ལུས་སོང་། རྒྱལ་བ་རིན་པོ་ཆེ་མཆོག་མཇལ་ཡ་ཁོ་རང་བསོད་བདེ་ཆེན་པོ་དཔེ་ཚོར་གྱི་འདུག་ཅི་བྱས་ནས་ཟེར་ན་ང་འཆད་ཁྲིད་པ་ཞིག་གི་ཚུལ་དུ་རྒྱལ་བ་རིན་པོ་ཆེ་མཆོག་ལ་ཞབས་ཕྱི་ཏོག་ཙམ་ཞུ་ཐུབ་པའི་ཚོར་བ་སླེབས་བྱུང་། ཡང་ང་རང་གིས་ཙམ་ཐུབ་བརྒྱ་ཆ་100་ནས་100་འབད་བརྩོན་ཞུ་རྒྱུ་ཡིན། ལ་དྭགས་ནང་སི་ཤེས་ཡོན་དངོས་སུ་ཕྱི་ལོ་2022་ལོར་འགོ་འཛུགས་བྱུང་བ་ནས་བཟུང་སློབ་གྲྭའི་དགེ་རྒན་མང་པོ་ཞིག་ལ་སྦྱོང་བརྡར་ཕུལ་རྒྱུ་བྱུང་དུས་དགེ་རྒན་ཁག་ཅིག་ལ་སི་ཤེས་ཡོན་སྐོར་གོ་རྟོགས་ཡོད་པ་དང་མེད་པ་གཉིས་ཀ་ཡིན་དུས་མང་པོ་ཞིག་གིས་སི་ཤེས་ཡོན་འདི་ཉིད་དགེ་རྒན་གཅིག་པོ་མིན་པར་སློབ་གྲྭའི་ལས་བྱེད་ཚང་མ་ལ་དགོས་མཁོ་ཡོད་པ་བསམ་ཚུལ་བཏོན་མཁན་མང་པོ་འདུག་ལ་དྭགས་གླེ་གྲོང་ཁྱེར་འདི་ཉིད་ས་གནས་ཆུང་ཆུང་ཞིག་ལས་མིན་ན་ཡང་དེང་སང་དུས་སུ་མི་འོས་པའི་ནག་ཉེས་མང་པོ་ཐོན་གྱི་ཡོད་དུས་ཚེ་རིང་དབང་མོ་ལགས་སི་ཤེས་ཡོན་སློབ་གསོའི་བརྒྱུད་མི་ཚང་མའི་སེམས་བསྒྱུར་བཅོས་གཏོང་ཕྱིར་དགོས་མཁོ་ཆེན་པོ་གཟིགས་ཀྱི་ཡོད་པ་གསུངས་བྱུང་། ཨི་སྦྱོང་བརྡར་པོ་མི་སེམས་བསྒྱུར་བཅོས་ཟེར་ན་ཧ་ལ་ལེ་ཅི་ཟེར་ན་མང་ཆེ་དེ་ནི་ང་དེ་བས་ན་ནོ་ཨེ་ཐིག་སི་ནང་ སི་ཤེས་ཡོན་སློབ་གསོའི་བརྒྱུད་གཙོ་བོ་གཅིག་སེམས་བསྒྱུར་བཅོས་བཏང་ཡ་ཐོག་ཡིན་དུས་མི་ཚང་མས་དུས་ཀྱི་དགོས་མཁོ་ཞིག་ལ་གཟིགས་མཁན་མང་པོ་འདུག་འདི་གཅིག་པུ་མིན་པར་གླེ་འདྲ་བའི་གྲོང་ཁྱེར་ཆུང་ཆུང་ཞིག་གི་ནང་གནས་ལུགས་མང་པོ་ཡོང་བསྡད་ཀྱི་ཡོད་རེད། དེང་སང་མི་འོས་པའི་ནག་ཉེས་གྲངས་མང་དུ་མང་དུ་ཕྱིན་དུས་ས་གནས་ཀྱི་མ་འོངས་པའི་མི་རབས་ལ་དགོས་མཁོ་དམིགས་བསལ་ཞིག་མཐོང་གི་འདུག་ཡང་གླེ་ས་གནས་ཆུང་ཆུང་ཞིག་ཡིན་དུས་མི་གཅིག་གཅིག་སྐད་ཆ་ཁྱབ་པའི་བརྒྱུད་སི་ཤེས་ཡོན་སློབ་གསོའི་ཐོག་མི་མང་པོས་དབྱིངས་སྟོན་མཁན་ཡང་མཐོང་བྱུང་། དེ་འདྲ་ཡིན་དུས་ང་ཚོ་ལ་ཡང་སི་ཤེས་ཡོན་སློབ་གསོའི་ཐོག་སྦྱོང་བརྡར་སྤྲད་ཡ་ཡིན་ནའི་རེད། སྦྱང་ཡ་ཐོག་སྤོབས་པ་དམིགས་བསལ་ཞིག་སྐྱེ་གི་འདུག་ལ་དྭགས་ས་གནས་སུ་རྒྱལ་སྤྱིའི་རིག་གཞུང་དང་བཟང་སྤྱོད་བསྟི་གནས་ཀྱི་ས་གནས་འཛིན་སྐྱོང་དང་མཉམ་ས་གནས་སུ་སི་ཤེས་ཡོན་དེ་ཉིད་གཞུང་གི་སློབ་གྲྭའི་གཏན་འབེབས་སློབ་ཚན་བཟོ་རྒྱུའི་ཆེད་གཞུང་གི་སྲིད་བྱུས་ནང་ལེན་རྒྱུའི་ཕྱག་ལས་གནང་བཞིན་ཡོད་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། ཕྱི་ཟླ་8པའི་ཚེས་9ཉིན་གྱི་བོད་ནང་གི་ཕྱི་དྲོ་ཙམ་ལ། མགོ་ལོག་ཁུལ་རྨ་ཆེན་རྫོང་རྭ་རྒྱ་གྲོང་རྡལ་གྱི་ཨ་མྱེས་ཁྱུང་མགོན་གྱི་ལུང་པའི་ནང་དྲག་ཆར་དང་སྤྲིན་པ་གས་གཏོར་བྱུང་སྟེ། ཡུལ་དེའི་རྭ་རྒྱ་དགོན་གྲོང་གཉིས་ཀྱི་ནང་དུ་ཆུ་ལོག་བྱུང་ནས། ཁང་པ་ཆུ་ཡིས་ཁེངས་པ་དང་རླངས་འཁོར་དང་ཅ་དངོས་རིགས་ཆུ་ཡིས་ཁྱེར་ཡོད་ན་ཡང་། ཡུལ་མི་རྐྱེན་ལམ་དུ་ཕྱིན་པའི་གནས་ཚུལ་མེད་པ་རེད། རྒྱ་ནག་གཞུང་གིས་ས་གནས་ཀྱི་ཆུ་ལོག་དང་འབྲེལ་བའི་པར་དང་བརྙན་སོགས་དྲ་ལམ་ཁག་ཏུ་བརྒྱུད་སྤེལ་བྱེད་རྒྱུར་དམ་དྲག་བྱེད་བཞིན་ཡོད་པ། བོད་ཕྱི་ནང་གཉིས་ནས་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། ཆུ་ལོག་བྱུང་རྐྱེན་ནི་རྭ་རྒྱ་དགོན་པའི་རྒྱབ་རི་ཨ་མྱེས་ཁྱུང་མགོན་ནང་སྤྲིན་པ་གས་གཏོར་བྱུང་བའི་རྐྱེན་གྱིས་ཡིན་འདུག་ཅིང་། ཉེ་འདབས་ཀྱི་དགོན་གྲོང་གཉིས་སུ་ཆུ་ལོག་ཤུགས་རྐྱེན་ཆེན་པོ་ཞིག་བྱུང་ཡོད་ཀྱང་། ཆར་པ་ཆེ་བའི་རྗེས་རྒྱ་ནག་གཞུང་འབྲེལ་རོགས་སྐྱོར་མི་སྣ་ཉེ་འཁོར་ས་གནས་སུ་སླེབས་ཡོད་པ་རེད། ཡང་ཁུལ་དེའི་བརྙན་ཐུང་ཁག་ཅིག་དྲ་ལམ་དུ་མཐོང་རྒྱུ་ཡོད་པའི་ནང་། དགོན་པའི་འདུ་ཁང་ཞིག་གི་སྐས་མཚམས་བར་ཆུ་ཡིས་ཁེངས་པ་དང་། རླངས་འཁོར་ཆུ་ཡིས་ཁྱེར་བ་སོགས་མངོན་རྒྱུ་བྱུང་འདུག་ཨ་ཉག་སེང་གྲགས་ལགས་ཀྱིས་གཙོས་ལོ་7ནས་11བར་བཙོན་འཇུག་གི་ཁྲིམས་ཆད་བཏང་པའི་བོད་མིའི་ཁོར་ཡུག་འབྲེལ་བའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལས་འགུལ་བ་དགུ་ཡི་གནས་སྟངས་ཐད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱད་ལས་རྟོག་ཞིབ་སྐུ་ཚབ་ཁག་ཅིག་གིས། ཕྱི་ཟླ་8པའི་ཚེས་10ཉིན་རྒྱ་ནག་གཞུང་ལ་གསལ་བཤད་དགོས་པའི་ཡོངས་ཁྱབ་དགོས་འདུན་བཏོན་ཡོད་ཅིང་། བོད་མི་དགུ་པོ་ཕྱི་ལོ་2010ནས་2019བར་གཉན་འཕྲང་ཆེ་བའི་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་ཞི་བའི་ལས་འགུལ་སྤེལ་བར་བརྟེན་ནས་བཙོན་འཇུག་བྱས་པ་ཤ་སྟག་ཡིན་འདུག་རྒྱ་ནག་གཞུང་ལ་དྲི་རྩད་གནང་མཁན་རྒྱལ་ཚོགས་ཀྱི་ཁྱད་ལས་རྟོག་ཞིབ་པའི་ཁོངས་སུ། འགྲོ་བ་མི་ཡི་ཐོབ་ཐང་སྲུང་སྐྱོབ་པའི་གནས་སྟངས་རྟོག་ཞིབ་པ་དང་། ཞི་བའི་འདུ་འཛོམས་དང་རང་དབང་གི་ཐད་སྐུ་ཚབ་གནང་མཁན། ཁོར་ཡུག་གཙང་མ་དང་འཕྲོད་བསྟེན་ལ་མི་གནོད་པའི་ཡུན་གནས་ཐུབ་པའི་གནད་དོན་དང་འབྲེལ་བའི་འགྲོ་བ་མི་ཡི་ཐོབ་ཐང་གི་བདག་དབང་ཐད་རྟོག་ཞིབ་གནང་མཁན་བཅས་ཡོད་པ་རེད། དེའི་ཁོངས་ནས་འགྲོ་བ་མི་ཡི་ཐོབ་ཐང་སྲུང་སྐྱོབ་ཀྱི་གནས་སྟངས་ཐད་དམིགས་བསལ་རྟོག་ཞིབ་པ་མེ་རི་ལོ་ལར་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། བོད་མིའི་ཁོར་ཡུག་སྲུང་སྐྱོབ་དང་འགྲོ་བ་མི་ཡི་ཐོབ་ཐང་ལས་འགུལ་བ་དེ་དག་གི་ཁོངས་ནས་མང་ཆེ་བ་ཞིག་གིས་གར་ཡོད་དང་འཕྲོད་བསྟེན་གྱི་གནས་བབ། བཙོན་འཇུག་སྐབས་ཁྲིམས་གཏུག་དྲང་བདེན་གྱི་ཐོབ་ཐང་ཐོབ་ཡོད་མེད་ཐོག་ལ་གནས་ཚུལ་ཤེས་རྟོགས་ཡོང་གི་མེད་པས་གསལ་བསྒྲགས་འདི་གནང་བ་ཡིན་པ་གསུངས་པ་དང་། རྒྱ་ནག་གཞུང་ལ་འགན་འཁྲི་བྱ་རྒྱུར་དྲིལ་བསྒྲགས་བྱ་རྒྱུ་འདི་ཐབས་ལམ་ཡག་ཤོས་ཡིན་པ་དང་། རྒྱ་ནག་གཞུང་གིས་ཁོང་ལ་གསར་འགོད་གསལ་བསྒྲགས་འདི་བྱེད་རྒྱུའི་ཐད་ངང་འཐེན་བྱེད་དགོས་པའི་འབོད་སྐུལ་ཞུས་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། Indeed, they asked me to delay this press release, but once it's in the system. མེ་རི་ལོ་ལར་ལགས་ཀྱིས་དོན་དམ་རྒྱ་ནག་གཞུང་གིས་ཁོང་ལ་གསར་འགོད་གསལ་བསྒྲགས་འདི་དུས་འགྱངས་བྱེད་དགོས་པ་བརྗོད་ཡོད་ཀྱང་། འདི་ལས་དོན་འགྲོ་ལུགས་ཀྱི་ནང་དུ་ཚུད་ཚར་དུས། འདིར་དུས་འགྱངས་བྱེད་ཐབས་མེད་པ་ཞིག་རེད་ཅེས་འགྲེལ་བརྗོད་གནང་གི་འདུག་ལ། ད་ལྟའི་ཆར་ཐབས་ལམ་ཡག་ཤོས་འདི་གནས་ཚུལ་དྲིལ་བསྒྲགས་བྱེད་རྒྱུ་དེ་ཡིན་ཞིང་། རྒྱ་ནག་ལ་ཡང་རྒྱལ་ཁབ་གཞན་ལྟར་རང་རང་གི་ཆེ་མཐོང་དང་། རྒྱལ་སྤྱིའི་ནང་དུ་མཐོང་ཚུལ་ལ་སྲུང་སྐྱོབ་བྱ་རྒྱུའི་འདུན་པ་ཡོད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། ཁོང་གིས་མུ་མཐུད་གསུངས་ན། རྒྱ་ནག་གཞུང་གི་གསལ་བསྒྲགས་འདིར་ཉིན་60འི་ནང་ལན་འདེབས་བྱེད་དགོས་ཀྱི་ཡོད་འདུག། དམིགས་བསལ་རྟོག་ཞིབ་པ་མེ་རི་ལོ་ལར་ལགས་ཀྱིས་གསུངས་ན། ཁོང་གི་ཨ་མ་ལགས་རྒྱ་ནག་ཏུ་འཁྲུངས་ཏེ་རྒྱ་ནག་ལ་སེམས་ཐག་ཉེ་པོ་ཡོད་ཅིང་། རྒྱ་ནག་ཏུ་ཐེངས་འགའ་ཤས་ཕེབས་མྱོང་ཡོད་པ་འགྲེལ་བརྗོད་གནང་གི་འདུག། འོན་ཀྱང་ཁོང་གིས་རྒྱ་ནག་དང་བོད། ཤིན་ཅང་ནང་དུ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་ཚོར་སྡུག་སྦྱོང་གཏོང་སྟངས་འདི་ཧ་ཅང་བློ་འཚབ་བྱེད་གཞི་ཞིག་འདུག་ཅེས་གསུང་གི་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཇར་མན་ཡན་ལག་གི་འགན་འཛིན་ཀའི་མུ་ལར་ལགས་ཀྱིས། ད་རེས་རྒྱལ་ཚོགས་ཀྱི་རང་དབང་ཅན་གྱི་རྟོག་ཞིབ་སྐུ་ཚབ་གསུམ་གྱིས་གནས་སྟངས་འདིའི་ཐད་གསལ་བསྒྲགས་གནང་བ་འདི། བོད་མི་ཁོར་ཡུག་སྲུང་སྐྱོབ་པ་འདི་དག་གི་གནད་དོན་གསལ་སྟོན་བྱ་རྒྱུར་གལ་གནད་ཆེན་པོ་ཞིག་ཡིན་པ་གསུངས་ཤིང་། They need to press the Chinese government to release those individuals. རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཇར་མན་ཡན་ལག་ཀའི་མུ་ལར་ལགས་ཀྱིས། ཨ་རི་དང་ཁ་ན་ཌ། འཇར་མ་ནི། ཡུ་རོབ་ཡུལ་གྲུ་ཚོས་རྒྱ་ནག་ལ་གནམ་གཤིས་འགྱུར་ལྡོག་གི་གནད་དོན་ཐད་ཁྲིམས་ལུགས་དང་ཁས་ལེན་བྱས་པ་བཞིན་སྲུང་སྐྱོང་བྱ་དགོས་པ་དང་། བོད་མི་ལས་འགུལ་བ་འདི་དག་གློད་གྲོལ་ཡོང་རྒྱུར་གནོན་ཤུགས་སྤྲོད་དགོས་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་ལས་རྟོག་ཞིབ་པ་རྣམས་ཀྱིས་ཡོངས་ཁྱབ་གསལ་བསྒྲགས་ཀྱི་ལམ་ནས་རྒྱ་ནག་གཞུང་ལ་དྲི་རྩད་བྱས་པའི་ཁོངས་སུ། བོད་ཀྱི་ཁོར་ཡུག་ལས་འགུལ་བ་བཙོན་འཇུག་བྱས་པ་ཨ་ཉག་སེང་གྲགས་ལགས་དང་རྡོ་རྗེ་གྲགས་ལྡན། སྐལ་བཟང་ཕྱོགས་གླང་། གདོང་རྒྱལ། རིན་ཆེན་རྣམ་གྲོལ། ཚུལ་ཁྲིམས་མགོན་པོ། བྱང་ཆུབ་དངོས་གྲུབ། སོག་རུ་ཨ་བུ། རྣམ་སྲས་བཅས་ཡིན་པ་དང་། བོད་རང་སྐྱོང་ལྗོངས་ཟེར་བ་དང་ཟི་ཁྲོན་ཞིང་ཆེན་ནང་དུ་བོད་ཀྱི་གནས་རི་རྩ་ཆེན་ཁག་ཏུ་གཏེར་ཁ་སྔོག་འདོན་བྱས་པ་དང་། སྟོངས་ལ་ཉེ་བའི་རི་དྭགས་སེམས་ཅན་རྔོན་བརྒྱབ་པའི་གནད་དོན་ཐད་ངོ་རྒོལ་བྱས་པའི་རྗེས་སུ་ཁོང་རྣམས་འཛིན་བཟུང་བྱས་པ་ཤ་སྟག་ཡིན་འདུག་ཐེ་ཝན་དུ་དགེ་ལུགས་སྨོན་ལམ་ཆེན་མོ་ཐེངས་གསུམ་པ་དེ་ཚོགས་འདུག་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཐའེ་ཝན་དགེ་ལུགས་མཐུན་ཚོགས་ཀྱི་གོ་སྒྲིག་འོག་ཕྱི་ལོ་2023་ལོའི་ཕྱི་ཟླ་8་པའི་ཚེས་4་ནས་6་བར་ཉིན་གྲངས་གསུམ་རིང་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རུ། རྒྱལ་ཁབ་ཕྱི་ནང་གི་བོད་བརྒྱུད་ནང་བསྟན་གྱི་དགེ་འདུན་པ་དང་རྒྱ་བརྒྱུད་གཉིས་ཀྱི་དགེ་འདུན་པ་300་སྐོར་ཞིག་གཙོ་བོར་གྱུར་བའི་སྨོན་ལམ་གྱི་སྦྱིན་བདག་ཆེན་པོ་དང་དད་ལྡན་མང་ཚོགས་སྟོང་ཕྲག་བརྒལ་བ་ལྷན་འཛོམས་ཐོག་སྐབས་གསུམ་པའི་དགེ་ལུགས་སྨོན་ལམ་ཆེན་མོ་ཚོགས་འདུག་སྨོན་ལམ་གོ་སྒྲིག་ཚོགས་ཆུང་གི་ཚོགས་མི་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་དགེ་བཤེས་འཕྲིན་ལས་རྒྱ་མཚོ་ལགས་ནི་དགའ་ལྡན་ཕོ་བྲང་ཡིག་ཚང་གི་མཐུན་སྦྱོར་འོག་ཐའེ་ཝན་དུ་ཕྱིན་ཏེ་འདས་པའི་མི་ལོ་13་ཙམ་ཞིག་ཁུལ་དེར་ཡུལ་མི་ཚོར་ནང་ཆོས་ངོ་སྤྲོད་དང་འབྲེལ་བའི་ཞབས་ཞུ་སྒྲུབ་མུས་ཡིན་འདུག་ཅིང་། ཐེངས་འདིའི་སྨོན་ལམ་ཆེན་མོའི་སྟེང་རྒྱ་ནག་སྐམ་ས་ཆེན་མོ་ནས་རྒྱ་རིགས་དད་ལྡན་པ་ཁག་ཅིག་ལྷན་ཞུགས་གནང་ཡོད་པ་འགྲེལ་བརྗོད་གནང་བྱུང་། རྒྱ་ནག་སྐམ་ས་ཆེན་མོ་ནས་གང་ལ་གང་འཚམ་མང་པོ་ཡོད་ས་རེད་བསམ་བསམ་ཅིག་འདུག་ད་ཡིན་ན་ཡང་ཁོ་ཚོ་སྐམ་ས་ཆེན་པོ་ཡིན་ཟེར་ན་ཐོ་བརྒྱབ་ན་ཡང་ཁོ་ཚོ་ལ་ཡང་དཀའ་ངལ་ཅིག་འཕྲད་ཀྱི་རེད་བ། དེ་འདྲ་ཡིན་དུས་ཀྱི་ད་གང་ལྟར་ང་ཚོས་ཚོད་དཔག་བྱས་པ་ཡིན་ན་ཅིག་གང་ལ་གང་འཚམ་མང་པོ་བྱུང་ཡོད་པ་རེད། ད་སྐམ་ས་ཆེན་པོ་གཅིག་གི་ཚད་ཀྱི་མ་རེད། ད་ལྟ་གི་ད་ཤང་ཀང་ཡིན་ན་འདྲ། མ་ལེ་ཤི་ཡ་ཡིན་ན་འདྲ། ཤིན་ཇ་ཕོ་ཡིན་ན་འདྲ། འདི་ཕྱོགས་ནས་རྒྱ་གང་ལ་གང་འཚམ་ཅིག་སླེབས་ཡོད་པ་རེད། ཆོ་འཕྲུལ་སྨོན་ལམ་ཆེན་མོ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་རྫུ་འཕྲུལ་བསྟན་ནས་མུ་སྟེགས་ཀྱི་སྟོན་པ་དྲུག་ཕམ་པར་མཛད་པ་ན་ཁྱིམ་བདག་དད་པ་ཅན་དག་གིས་མཆོད་པ་སོགས་ཀྱི་དུས་སྟོན་སོགས་བྱས་པ་ལས་བྱུང་བ་ཞིག་ཡིན་ཞིང་། བོད་ལ་རྗེ་ཙོང་ཁ་པས་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་གི་མདུན་དུ་མཆོད་སྤྲིན་རྒྱ་མཚོ་སྟེར་ཏེ་དུས་ཆེན་བྱས་པ་ལས་ཆོ་འཕྲུལ་སྨོན་ལམ་ཆེན་མོ་ཞེས་པ་དེ་བྱུང་ཡོད་པ་ལོ་རྒྱུས་ནང་གསལ་ཡོད། ཕྱི་ལོ་1959་ལོར་རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་ཏེ་བོད་ཀྱི་རིག་གཞུང་དང་ཡུལ་སྲོལ་གོམས་གཤིས། ཆོས་ལུགས་སོགས་ལ་གཏོར་བཤིག་ཚབས་ཆེན་བཏང་ཡོད། འོན་ཀྱང་བོད་མི་རྣམས་བཙན་བྱོལ་དུ་འབྱོར་བའི་རྗེས་བཙན་བྱོལ་དུ་རི་བོ་དགེ་ལུགས་པའི་ལྷ་ལྡན་སྨོན་ལམ་ཆེན་མོ་ཚུགས་པ་ནས་བཟུང་ད་བར་མི་ཉམས་རྒྱུན་འཛིན་དང་ས་ཁུལ་གཞན་ཁག་ཏུ་དར་སྤེལ་འགྲོ་བཞིན་ཡོད་པ་རེད། ཐའེ་ཝན་ནང་ལྟ་བུ་མཚོན་ན་ཕྱི་ལོ་2018་ལོར་དགེ་ལུགས་སྨོན་ལམ་ཆེན་མོ་ཐོག་མར་འགོ་འཛུགས་གནང་སྟེ་དེ་ནས་2019་དང་2023་བཅས་སྐབས་རིམ་པར་ཚོགས་ཡོད་པ་རེད། ཐེངས་འདིའི་དགེ་ལུགས་སྨོན་ལམ་ཆེན་མོའི་བརྗོད་གཞི་ནི་འཛམ་གླིང་ཞི་བདེ་དང་འཁྲུག་རྩོད་དང་འབྱུང་བའི་གོད་ཆག་ཞི་ནས་འབངས་རྣམས་བདེ་སྐྱིད་དཔལ་ལ་རོལ་ཆེད་ཡིན་འདུག་ཅིང་། སྨོན་ལམ་གྱི་ཚོགས་མགོན་དུ་ཤར་པ་ཆོས་རྗེ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་ཆིབས་བསྒྱུར་གནང་སྟེ་མང་ཚོགས་ལ་བཀའ་སློབ་སྩལ་འདུག་དེ་ན་སྟོན་པ་ཤཱཀྱ་ཐུབ་པ་གིས་དག་པའི་སྐྱེ་བ་500་། མ་དག་པའི་སྐྱེ་བ་500་ཟེར་གྱི་ཡོད་རེད། དེ་ཡིན་དུས་ད་ད་རིང་མ་དག་པའི་སྐྱེ་བ་500་གི་ནང་ནས་ཁོང་གིས་སྐྱེ་བ་འདྲ་པོ་ཅིག་མར་སྐྱེ་རོགས་གྱིས་ཀྱང་འོ་ད་ཞུ་བཞིན་པའི་སྐད་ཆ་རེད། དེ་ཡིན་དུས་ཨ་ནི་བུ་ཕོ་འཁོར་བ་ཡོན་ཏན་མེད་ལ་ལྟོས། གཅན་གཟན་འབུ་ནི་ལྟོགས་ནས་སུ། བྱམས་པའི་ཚལ་ལས་འདས་ནས་ནི། རང་གི་བུ་ཡང་ཟ་བར་འདོད། ཉིན་དང་པོའི་སྨོན་ལམ་ཐོག་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་ལྟ་གྲུབ་སློབ་དཔོན་བསྟན་འཛིན་རྣམ་གྲོལ་རིན་པོ་ཆེ་རྣམ་གཉིས་ཆེད་ཕེབས་ཀྱིས་མཎྜལ་རྟེན་གསུམ་འདེགས་འབུལ་ཞུས་འདུག་པ་མ་ཟད། དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་ཟུར་བྱང་ཆུབ་ཆོས་ལྡན་རིན་པོ་ཆེ་མཆོག་ཆེད་དུ་རྒྱ་གར་ནས་ཐའེ་ཝན་དུ་སྨོན་ལམ་ལ་བཅར་འདུག་པ་དང་། ལྷག་པར་དུ་ར་སྟོད་མཁན་པོ་དགེ་བཤེས་བསོད་ནམས་རྒྱལ་མཚན་རིན་པོ་ཆེ་མཆོག་ལྷོ་ཀོ་རི་ཡ་ནས་ཆེད་ཕེབས་ཀྱིས་སྨོན་ལམ་ཆེན་མོའི་ཉིན་མཐའ་མའི་ཚོགས་མགོན་དུ་བཞུགས་ཡོད་པ་རེད། དགེ་བཤེས་འཕྲིན་ལས་རྒྱ་མཚོ་ལགས་ཀྱིས་ཐེངས་འདིའི་སྨོན་ལམ་ཆེན་མོའི་སྐབས་དད་ལྡན་མང་ཚོགས་ཚོས་བཀའ་ཆོས་གསན་རྒྱུར་སྐལ་བཟང་གི་གོ་སྐབས་ཐོབ་པ་མ་ཟད། གཞུང་ཆེན་བཀའ་པོད་ལྔ་ཡི་དམ་བཅའ་བཞག་པ་སོགས་དངོས་སུ་མཇལ་བར་ཧ་ཅང་གི་དགའ་ཚོར་བྱུང་འདུག་ཅེས་འགྲེལ་བརྗོད་གནང་བྱུང་། སྤྱིར་བཏང་གི་ད་ང་ཚོས་བོད་སྐད་ཀྱི་ལམ་ནས་ད་ལྟ་གི་གཞུང་ཆེན་ལྔ་གི་རྩོད་པ་དམ་བཅའ་དུ་ཚུད་ཀྱི་ཡོད་པ་རེད། དེ་ཡིན་ན་ཡང་ཐད་ཀར་ཐད་ཀར་གྱི་ང་ཚོ་ཡང་གསུང་སྒྱུར་གྱི་ངོས་ནས་དེ་གི་ཅིག་ནང་དོན་སྙིང་པོ་འདྲ་བོ་བསྒྱུར་གྱི་ཡོད་རེད། དེ་འདྲའི་ཅིག་ཡོང་དུས་ཀྱི་ཁོ་ཚོས་ཅིག་གང་ལ་གང་འཚམ་ཅིག་ཤག་ཙམ་ཅིག་བལྟས་ཡོང་དུས་སྒང་ལ་ད་དཔེ་ཧ་ལས་ལས་འདྲ་བོ་ཅིག་རེད། གཞན་ཡང་ཕྱི་ལོ་1997་ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་དུ་ཆེས་ཐོག་མར་ཆིབས་བསྒྱུར་མཛད་པ་ནས་བཟུང་ཁུལ་འདིར་ལན་འགའ་ཤས་ཆིབས་བསྒྱུར་མཛད་དེ་འགྲོ་བ་སྤྱི་ལ་ཕན་པའི་རླབས་ཆེན་གྱི་མཛད་འཕྲིན་མང་དག་ཅིག་བསྐྱངས་ཡོད་པ་མ་ཟད། ཁུལ་འདིར་བོད་བརྒྱུད་ནང་བསྟན་ལ་དམིགས་བསལ་དོ་སྣང་བྱེད་ཡུལ་ཞིག་ཏུ་གྱུར་ཡོད། དཔེར་ན། ཁ་སྔོན་སྤྱི་ཟླ་3པའི་ནང་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པའི་གོ་སྒྲིག་འོག་རྒྱལ་ས་ཐའེ་པེ་རུ་མཁན་སྤྲུལ་དགེ་བཤེས་དང་སློབ་གཉེར་བ་སོགས་མི་གྲངས་100མ་ཟིན་ཙམ་མཉམ་ཞུགས་ཀྱིས་བོད་བརྒྱུད་ནང་བསྟན་དར་སྤེལ་གྱི་བགྲོ་གླེང་ཐེངས་11པ་དེ་ཚོགས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོལ་མ་ཡིན། ཨ་མི་རི་ཀའི་ནོར་སྲིད་ལས་ཁུངས་ཀྱིས་བཀག་སྡོམ་ཕྱིར་བསྒྲགས་ཤིག་སྤེལ་ཡོད་པའི་ནང་དུ། ཚོར་བ་སྐྱེན་པའི་རྒྱ་ནག་གི་ལག་རྩལ་སྤྱི་གཉེར་ཁང་ཁག་ལ་མ་རྩ་འཛུགས་མི་ཆོག་པའི་བཀག་སྡོམ་བྱས་ཡོད་པ་རེད། ཨ་མི་རི་ཀའི་ནོར་སྲིད་ལས་ཁུངས་ཀྱིས་ཕྱི་ཟླ་8པའི་ཚེས་9ཉིན་བཀག་སྡོམ་གྱི་ཕྱིར་བསྒྲགས་ཤིག་སྤེལ་ཡོད་པའི་ནང་། ཨ་རིའི་མ་རྩ་འཛུགས་མཁན་སྤྱི་གཉེར་ཁང་ཁག་གིས་རྒྱ་ནག་གི་ཚོར་བ་སྐྱེན་པའི་ལག་རྩལ་སྤྱི་གཉེར་ཁང་ཁག་ལ་མ་རྩ་འཛུགས་རྒྱུར་ཚད་བཀག་བཟོས་ཡོད་པ་མ་ཟད། དེ་མིན་གྱི་མ་རྩ་འཛུགས་པའི་རིགས་གཞན་དག་ཀྱང་ཨ་མི་རི་ཀའི་གཞུང་ལ་ཡར་ཞུ་བྱེད་དགོས་པའི་ཆ་རྐྱེན་བཏོན་ཡོད་པ་རེད། དེའི་ཐད་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་མཱ་ཁོ་རུ་བི་ཨོ་མཆོག་དང་གྲོས་ཚོགས་འོག་མའི་འཐུས་མི་གྷ་ལ་གྷར་རྣམ་གཉིས་ཀྱིས་ཨ་རིའི་ཕྱོགས་ནས་ལས་དོན་དེ་དག་ད་དུང་ཤུགས་ཆེ་ཙམ་སྤེལ་དགོས་པ་བརྗོད་འདུག་ལ། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཡིན་པ་གྲོས་ཚོགས་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་མཱ་ཁོ་རུ་བི་ཨོ་ཡིས། རིང་མིན་ཕྱི་ཟླ་9པའི་ནང་ཨ་མི་རི་ཀའི་དཔལ་འབྱོར་དང་རྒྱལ་ཡོངས་བདེ་འཇགས་སྲུང་སྐྱོབ་ཐད་ཕྱི་ཕྱོགས་ལ་མ་རྩ་འཛུགས་ཕྱོགས་ཀྱི་བརྒྱུད་རིམ་དང་འབྲེལ་བའི་ཁྲིམས་འཆར་ཞིག་འདོན་རྒྱུ་ཡིན་པ་གསུངས་འདུག། དེ་བཞིན་ཡང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་རྒྱ་ནག་ཐོག་གི་དམིགས་བསལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མའིག་གྷ་ལ་གྷར་གྱིས་ཡུན་རིང་རེ་སྒུག་བྱས་པའི་སྲིད་འཛིན་བྷའི་ཌེན་གྱི་བཀའ་ཁྱབ་དེ་ནི་ཁ་ཕྱོགས་བཟང་པོ་ཞིག་ཏུ་བསྐྱོད་རྒྱུའི་གོམ་སྟབས་ཆུང་ངུ་ཞིག་ཡིན་པ་དང་། ཨ་མི་རི་ཀའི་གྲོས་ཚོགས་ཀྱིས་ད་ནས་བཟུང་རྒྱ་ནག་དམར་ཤོག་ཚོགས་པའི་དམག་གི་སྒྲིག་འཛུགས་རྒྱ་སྐྱེད་དང་། འཕྲུལ་རིག་ལག་རྩལ་བེད་སྤྱོད་ཀྱིས་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་སོ་ཉུལ་ལས་དོན་རྒྱ་སྐྱེད། དེ་བཞིན་ཤིན་ཅང་ནང་མི་རིགས་རྩ་མེད་གཏོང་བཞིན་པའི་སྲིད་བྱུས་ལ་སོགས་པས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་རྒྱུར་མ་རྩའི་རོགས་རམ་གནང་རྒྱུར་མཚམས་འཇོག་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ལ་དྭགས་ས་གནས་སུ་དཔལ་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ཐོག་ལྷན་ཚོགས་ཐེངས་བདུན་པ་དེ་ཚོགས་ཡོད་པའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་8པའི་ཚེས་11ཉིན་ལ་དྭགས་དབུས་གཞུང་ནང་པའི་རིག་གནས་གཙུག་ལག་སློབ་གཉེར་ཁང་དུ་དུས་རབས་21པའི་ནང་དཔལ་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ལ་དཀའ་ངལ་དང་གདོང་ལེན་ཞེས་པའི་བརྗོད་གཞིའི་ཐོག་རྒྱལ་ཡོངས་བགྲོ་གླེང་ཚོགས་འདུ་ཞིག་རྒྱ་གར་ཧི་མ་ལ་ཡའི་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ལྷན་ཚོགས། ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུ་བཅས་ཀྱི་ཟུང་འབྲེལ་དུ་ཚོགས་པའི་སྐབས། རྒྱ་གར་ཧི་མ་ལ་ཡའི་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ལྷན་ཚོགས་ཀྱི་དྲུང་ཆེ་མ་ལིང་མགོན་པོ་ལགས་ཀྱིས་གསུངས་ཡ་ལ། བགྲོ་གླེང་ཚོགས་འདུ་འདི་འཚོགས་རྒྱུ་གཙོ་བོ་དཔལ་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་འདི་ཉིད་མི་ཉམས་གོང་འཕེལ་གཏོང་ཆེད་ཡིན་པ་གསུངས་སོང་། ཡང་ཁོང་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་དཔལ་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་འདི་ཉིད་ཧི་མ་ལ་ཡའི་རི་རྒྱུད་གཙོས་རྒྱ་གར་རྒྱལ་ཁབ་གཅིག་པུ་མིན་པར་འཛམ་གླིང་སྤྱི་ཡོངས་ལ་ཕན་རླབས་དང་ཞབས་འདེགས་སྒྲུབ་ཐུབ་ཚུལ་དུ་འདི་ལྟར་བརྗོད་བྱུང་། The development of the Nalanda Buddhism will help the international community because གལ་སྲིད་རྒྱ་གར་ནང་དཔལ་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་འདི་ཉིད་སླར་གསོ་བྱེད་ཐུབ་ཚེ་རྒྱལ་སྤྱི་སྟེང་ལ་ཞབས་འདེགས་གང་ལེགས་ཞུ་ཐུབ་ཀྱི་རེད་བསམ་གྱི་འདུག། གང་ཡིན་ཟེར་ན། དཔལ་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ཟེར་དུས་མང་ཆེ་བའི་ནང་མི་ཚེ་འགྲོ་སྟངས་ཐོག་ཡོད་པ་དང་། དེ་ཡང་བསམ་བློ་བཏང་ཡ་དང་རྒྱུ་མཚན་དྲང་ཡ་སོགས་ཀྱི་འབྲེལ་བ་ཡོད་དུས་འཛམ་གླིང་ནང་ཞི་བདེ་བསྐྲུན་ཡ་དང་ཡར་རྒྱས་ཡོང་ཕྱིར་ཕན་པོ་ཡོད་པ་རེད། རྒྱ་གར་གཞུང་གི་ངོས་ནས་དཔལ་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་དེ་ཉིད་མི་ཉམས་གོང་འཕེལ་གཏོང་ཕྱིར་རྒྱ་གར་ཧི་མ་ལ་ཡའི་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ལྷན་ཚོགས་ཀྱིས་རྒྱ་གར་དབུས་གཞུང་གི་རིག་གཞུང་ལྷན་ཁང་དང་ཤེས་ཡོན་ལྷན་ཁང་མཉམ་ཕྱག་ལས་མང་པོ་གནང་བཞིན་ཡོད་པ་མ་ལིང་མགོན་པོ་ལགས་ཀྱིས་གསུངས་བྱུང་། The Indian Himalayan Council of Nalanda Buddhist རྒྱ་གར་ཧི་མ་ལ་ཡའི་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ལྷན་ཚོགས་འདི་རང་དབང་ཅན་གྱི་ནང་པའི་ལྷན་ཚོགས་ཅིག་ཡིན། ཡང་ང་ཚོ་ལ་རྒྱ་གར་གཞུང་གི་རིག་གཞུང་ལྷན་ཁང་ནས་རོགས་གནང་གི་ཡོད། ད་བར་ལས་ཀ་མང་པོ་བྱས་པའི་ནང་ནས་གཅིག་དེ་དགོན་པ་དང་གདན་ས་ཁག་གི་ནང་སློབ་སྦྱོང་བྱེད་རྒྱུ་རྒྱ་གར་གཞུང་ནས་ངོས་འཛིན་དེ་རེད། དེ་ང་ཚོས་རྒྱ་གར་གཞུང་གི་Ministry of Education་ཡང་ན་ཤེས་ཡོན་ལྷན་ཁང་དང་མཉམ་ལས་ཀ་བྱེད་མུས་ཡིན། ཡང་དེ་རྒྱ་ཆེ་ས་ནས་དཔལ་ནཱ་ལེནྡྲའི་རིག་གཞུང་རྒྱལ་ཁབ་ནང་སླར་གསོ་བྱེད་རྒྱུ་ཡི་ལམ་གཅིག་ལ་མཐོང་གི་འདུག། དེ་བཞིན་ལྷན་ཚོགས་དེའི་སྐུ་མགྲོན་གཙོ་བོ་ལ་དྭགས་དབུས་གཞུང་མངའ་སྡེའི་སྲིད་སྐྱོང་གཞོན་པ་དང་དམག་དཔོན་ཟུར་པ་ཡིན་པ་Brigadier B.D. Mishra་ལགས་ཀྱིས་གསུང་བཤད་གནང་དོན་དུ། ཐོག་མར་ད་ལན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ས་གནས་སུ་བཞུགས་པའི་སྐབས་ས་གནས་སུ་དཔལ་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ཐོག་རྒྱལ་ཡོངས་བགྲོ་གླེང་ཚོགས་འདུ་འཚོགས་རྒྱུ་དེ་རྟེན་འབྲེལ་བཟང་པོ་ཞིག་ཡིན་པ་གསུངས་སོང་། आज हमारे इस लद्दाख की धरती पर His Holiness ཡང་ཁོང་གིས་མུ་མཐུད་གསུང་ཡ་ལ། དམིགས་བསལ་དེང་དུས་སུ་དཔལ་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ཐོག་དཔལ་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་རིག་གཞུང་དེ་ཉིད་གནའ་བོའི་ཤུལ་བཞག་ཞིག་ཆགས་ཀྱི་ཡོད་པ་དང་། རིག་གཞུང་དེ་ཉིད་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གཏོང་ཆེད་དཀའ་ངལ་མང་པོ་གདོང་ལེན་བྱེད་དགོས་པའི་ནང་ནས་གལ་ཆེ་ཤོས་དེ་ནང་ཁུལ་དུ་མཐུན་སྒྲིལ་དང་ཕུགས་རྒྱང་རིང་པོ་བསམ་བློ་གཏང་དགོས་པ་གསུངས་སོང་། ཡང་ཁོང་གིས་མུ་མཐུད་རྒྱ་གར་གྱི་སྲིད་འཛིན་སྐུ་ཞབས་ནཱ་རེན་དྲ་མོ་དི་ལགས་ནས་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་ཉིད་མི་ཉམས་གོང་འཕེལ་གཏོང་ཆེད་ཞབས་འདེགས་མང་པོ་བསྒྲུབས་ཡོད་པ་གསུངས་སོང་། བགྲོ་གླེང་ཚོགས་ཆེན་སྐབས་སྐུ་མགྲོན་དུ་ལ་དྭགས་ས་གནས་དང་ཨ་རུ་ན་ཅལ་མངའ་སྡེ། དེ་བཞིན་ཧི་མ་ལ་ཡའི་རི་རྒྱུད་ཀྱི་མངའ་སྡེ་གཞན་ནས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མི་སྣ་མང་པོ་མཉམ་ཞུགས་གནང་སོང་། བགྲོ་གླེང་ཚོགས་ཆེན་སྐབས་ནང་པའི་ཆོས་བརྒྱུད་ཆེན་པོ་ཁག་གི་སྐུ་ཚབ་དང་ནང་ཆོས་ཐོག་མཁས་དབང་མང་པོས་གསུང་བཤད་གནང་བའི་ནང་ཁོང་རྣམས་ཀྱིས་དཔལ་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་དེ་ཉིད་མི་ཉམས་གོང་འཕེལ་གཏོང་ཆེད་ཆོས་བརྒྱུད་ཕན་ཚུན་མཐུན་སྒྲིལ་ཐོག་གོམ་པ་མདུན་སྤོས་བྱེད་དགོས་པ་གསུངས་སོང་ལ། ཡང་དཔལ་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་དེ་ཉིད་རྒྱལ་ཁབ་ནང་སླར་གསོ་ཡོང་ཕྱིར་རྒྱ་གར་གཞུང་ནས་བྷོ་ཊིའམ་བོད་ཡིག་ལ་ངོས་འཛིན་བྱེད་དགོས་པ་གསུང་མཁན་བྱུང་སོང་། དཔལ་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ཐོག་རྒྱལ་ཡོངས་བགྲོ་གླེང་ཚོགས་འདུ་དེ་ད་བར་ཐེངས་དྲུག་ཚོགས་ཡོད་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། G20་ཞེས་དཔལ་འབྱོར་ཡར་ཐོན་གྱི་ རྒྱལ་ཁབ་20་ཡི་ཚོགས་ཆེན་སྟེང་རྒྱ་ནག་གཞུང་གིས་བོད་ནང་གི་བོད་ཕྲུག་ཚོའི་བཙན་ཤེད་ཀྱིས་གཏན་སྡོད་སློབ་གྲྭའི་ནང་དུ་བཅུག་པའི་གནས་སྟངས་སྐོར་ལ་གླེང་སློང་གནང་དགོས་ཞེས་ཨོ་སི་ཀྲི་ལི་ཡའི་བོད་དོན་ལྷན་ཚོགས་ཀྱིས་ཨོ་སི་ཀྲི་ལི་ཡའི་གཞུང་ལ་འབོད་སྐུལ་ཞུས་ཤིང་། ཞུ་གཏུག་ཐོག་མཚན་རྟགས་བསྡུ་རུབ་ཞུས་ཏེ་རྒྱབ་སྐྱོར་ཞུ་མཁན་3500་ལྷག་ཙམ་བྱུང་འདུག། འདི་ལོའི་ཕྱི་ཟླ་9་པའི་ཚེས་9་ནས་ཚེས་10་བར་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ཕྱི་ལོ་2023་ལོའི་G20་ཞེས་དཔལ་འབྱོར་ཡར་རྒྱས་ལྡན་པའི་རྒྱལ་ཁབ་20་ཡི་དབུ་ཁྲིད་ཀྱི་ཚོགས་ཆེན་དེ་རྒྱ་གར་གྱི་གཙོ་འཛིན་འོག་འཚོགས་འཆར་ཡོད་པ་ལྟར། རྒྱལ་ཁབ་ཁག་གི་དབུ་ཁྲིད་རྣམ་པས་བོད་ནང་གི་བོད་ཕྲུག་ཚོ་རྒྱ་ནག་གཞུང་གིས་བཙན་ཤེད་ཀྱིས་གཏན་སྡོད་སློབ་གྲྭར་བཅུག་ནས་མི་རིགས་ཀྱི་ངོ་བོར་བསྒྱུར་ཐབས་བྱས་དང་བྱེད་མུས་ཀྱི་གནས་སྟངས་ཐད་གླེང་སློང་དགོས་པའི་སྐོར་ཨོ་སི་ཀྲི་ལི་ཡའི་བོད་དོན་ལྷན་ཚོགས་ཀྱིས་འབོད་སྐུལ་ཞུས་ཡོད་པ་དང་། འབོད་སྐུལ་དེའི་ནང་རྒྱ་ནག་དམར་ཤོག་གཞུང་གིས་བོད་ཀྱི་བྱིས་པ་ཚོའི་སྟེང་དངངས་འཚབ་སྐྱེ་གཞི་ཡི་ལས་གཞི་དེ་གཏན་འབེབས་བྱས་ནས། ལོ་ན་4་ནས་18་བར་གྱི་བོད་ཕྲུག་ས་ཡ་1་ལ་ཉེ་བ་བཙན་ཤེད་ཀྱིས་རྒྱ་ནག་གཞུང་གིས་གཉེར་བའི་གཏན་སྡོད་སློབ་གྲྭ་ཁག་ཏུ་བཅུག་ནས། ཁོང་ཚོའི་ཕ་མ་དང་ཁ་ཁར་དབྱེ་སྟེ། རང་གི་སྐད་ཡིག་དང་གོམས་གཤིས་བཅས་པ་བོད་དང་འབྲེལ་བ་མེད་པར་བཟོ་གི་ཡོད་པ་མ་ཟད། དེ་དང་ཕྱོགས་མཚུངས་བོད་ཡིག་ཤུགས་དྲག་གིས་སློབ་ཁྲིད་བྱེད་སའི་བོད་མིའི་སྒེར་བཙུགས་སློབ་གྲྭ་ཁག་སྒོ་བརྒྱབ་ཏུ་བཅུག་ཡོད་པའི་རྐྱེན་གྱིས། རྒྱ་ནག་གི་ལས་འཆར་དེ་ནི་བོད་མིའི་ངོ་བོ་རྩ་མེད་བཟོ་བའི་གནས་སྟངས་ཤིག་ཡིན་ཞིང་། བོད་ནང་གི་གཏན་སྡོད་སློབ་གྲྭ་ཁག་གི་གནས་སྟངས་ཐད་ཉམས་ཞིབ་གནང་མཁན་སློབ་དཔོན་ཆེན་མོ་རྒྱལ་ལོ་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ཀྱི་ཕ་མ་དང་ཕྲུ་གུ་ཁ་ཁར་བཏང་ནས། བོད་ཕྲུག་ཚོར་རྒྱ་ནག་གི་སྐད་ཡིག་དང་རིག་གཞུང་རྒྱུད་ལ་བཞག་སྟེ། བོད་ཀྱི་རིག་གཞུང་དང་གོམས་གཤིས་ལ་ཆ་རྒྱུས་མེད་པར་བཟོ་གི་ཡོད་པ་རེད་ཅེས་གསུངས་འདུག། ང་ཚོའི་ངོས་ནས་གོང་ཞུས་གནས་སྟངས་འདི་བཀག་འགོག་ཆེད། G20་ཚོགས་ཆེན་སྟེང་རྒྱལ་ཁབ་ཁག་གི་དབུ་ཁྲིད་ཚོས་རྒྱ་ནག་གཞུང་གིས་བོད་ནང་དུ་བོད་ཕྲུག་ཚོ་བཙན་ཤེད་ཀྱིས་གཏན་སྡོད་སློབ་གྲྭར་གཏོང་བའི་གནས་སྟངས་འདི་ཚོགས་ཆེན་གྱི་གྲོས་གཞིའི་ལས་རིམ་ཁྲོད་བཅུག་ནས་གླེང་སློང་གནང་སྟེ། རྒྱ་ནག་གིས་སློབ་གྲྭ་དེ་དག་སྒོ་རྒྱག་པར་སྐུལ་འདེད་བྱེད་པར་འབོད་སྐུལ་ཤུགས་ཆེན་ཞུ་གི་ཡོད་ཅེས་ཨོ་སི་ཀྲི་ལི་ཡའི་བོད་དོན་ལྷན་ཚོགས་ཀྱིས་འབོད་སྐུལ་གནང་འདུག། བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་64་འཁོར་བའི་དུས་ཆེན་དང་བསྟུན། ཕྱི་ལོ་2023་ལོའི་དབྱར་སྐྱིད་འགྲན་བསྡུར་ཁྲོད་སླར་ཡང་རྔོན་པ་རུ་ཁག་ལ་རྒྱལ་ཁ་ཐོབ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ཏེ་མི་ལོ་64་འཁོར་བའི་དུས་སྟོན་དང་སྟབས་བསྟུན་ནས། ཨ་ནི་ལོ་ལྟར་བོད་ཀྱི་ཟློས་གར་ཚོགས་པས་ནི་རྒྱ་ལུ་རུ་ཁག་དང་རྔོན་པ་རུ་ཁག་གཉིས་བར་བོད་ཀྱི་རྐང་བྲོ་གླུ་གཞས་ཀྱི་འགྲན་བསྡུར་གནང་སྲོལ་ཡོད་པ་བཞིན། ད་ལོ་སླར་ཡང་ནི་རྔོན་པ་རུ་ཁག་ལ་ཡང་རྒྱལ་ཁ་ཐོབ་གནང་སོང་། ལ་དེ་རིང་གནམ་ལ་བལྟས་པའི་གནམ་གྱི་ཉི་ཟླ་སྐར་ཚོམ་ལ་བྱ་འོད་ཀྱི་གུར་ཁང་ཕུབ་པའི་རྟེན་འབྲེལ། ལ་གཉིད་ལམ་དྲོད་ཁོལ་བཏང་སྟེ་སྐུ་ངོ་སྙིང་རྗེ་ཆེན་པོའི་འཁྲུངས་སར་སླེབས་པའི་གཉིད་ལམ། ཨོ་སི་ཡེ། ཡ་དེ་ཡ་པེ་ལེ་ཨོ་ས་སེ་སུང་ད། རུ་ཁག་གཉིས་ཀ་ཡི་དཀའ་ལས། ཟླ་བ་གཅིག་ནང་དཀའ་ལས་ཡག་གྲས་རྒྱག་དགོས་རེད་ར། དམིགས་བསལ་དཀའ་ལས་རྒྱག་དགོས་རེད། ཡིན་ནའི་རྟག་པར་རྔོན་པ་རུ་ཁག་ཐོབ་བསྡད་ཀྱི་ལས་དེ། ད་ཐོབ་ནས་ང་ཞུ་ད་ཧ་མ་སོང་ར། ཡིན་ནའི་ལོ་བདུན་བརྒྱད་ཙམ་ར་ཞིག་ད་དངོས་གནས་ཐོབ་ཐོབ་ར་ཞིག་བསྡད་ཡོད་རེད། ཡིན་ནའི། གཅིག་དེར་ད། སོ་སོ་སྡིངས་ཆ་ཟླ་བ་གཅིག་རྗེས་ལ་ཟླ་བ་སྡིངས་ཆ་སྟོན་དུས་སྐབས་སུ། ད་མི་མང་སྟོན་དུས་སྐབས་སུ་ང་རང་ཚོ་ད་བློ་སེམས་གཅིག་ལ་སྒྲིལ་ཅིག་ད་ག་ནས་ཡིན་ནའི་སྟོན་ཞོར་ར། འདི་ང་རང་ཚོ་འགན་མང་ལེ་བར་ཕལ་ཆེར་དེ་ཡང་དེ་དུས་ག་རེ་བྱས་ནས་བྱེད་སྲིད་ཀྱི་ར། འཁྲུག་ཡ་དང་ག་རེ་ཡོད་ན་ཡོད་སྲིད་ཀྱི་རེད། ཡིན་ནའི་ངས་ད་ལྟ་འདི་ན་མཐོང་ད་གཉིས་ཀས་དཀའ་ལས་དཔེ་ཡག་པོ་རྒྱག་སོང་། འདི་ལ་དཔེ་ཡང་ང་རང་ཚོ་གཟུ་དཔང་གི་ཡང་འདི་ལ་དཔེ་ག་རེ་སྤྲད་མེད་འགོ་ཚུགས་པ་མ་ར། འདི་དང་ཕྱོགས་མཚུངས་ནི་ད་ལོ་དབྱར་སྐྱིད་རྐང་བྲོ་གླུ་གཞས་འགྲན་བསྡུར་དེའི་ནང་ལ་ཡང་སྔར་དང་མི་འདྲ་བར་འབྲས་དཀར་དང་ནི་དགོད་བྲོའི་གཏམ་གླེང་གི་འགྲན་བསྡུར་དེ་འཁྲབ་སྟོན་གནང་སོང་། བརྗོད་གཞི་གཉིས་ཀྱི་ཐོག་ལ་ཡང་ནི་རྔོན་པ་རུ་ཁག་དང་རྒྱ་ལུ་རུ་ཁག་གཉིས་ལ་གཅིག་བྲིས་པ་རེད། ད་གཅིག་དེ་ངས་ག་རེ་སྒང་ལ་བྲིས་པ་རེད་ལབ་ཡིན་ན། ཁྱིམ་ཚང་གི་སློབ་གསོ་དེ་གལ་ཆེན་པོ་ཡིན་མིན། ད་ལྟའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡིན་ན། ཁྱིམ་ཚང་གི་ནང་ལོགས་ལ་ཡང་ནི་བྱིས་པ་གསོ་སྐྱོང་བྱེད་པའི་བརྒྱུད་རིམ་གྱི་ཁྲོད་ནས་ཕ་མས་འཐུས་ཤོར་མང་པོ་ཅིག་འགྲོ་ཡ། ད་དེ་འདྲས་ཀྱི་ཁོར་ཡུག་ནི་སྣང་བརྙན་མང་པོ་ཅིག་དེའི་ནང་སླེབས་བསྡད་ཀྱི་ཡོད་རེད། ད་དེ་ངས་ཞུ་མ་དགོས་པ་བྱས་རྣམ་པ་ཚོ་རྗེས་ལ་བརྙན་པར་སྟོན་གནང་གི་རེད་བ། འདི་རེད། གཉིས་པ་དེ་གཅིག་གི་ནང་ལོགས་ལ་ཡ་བོད་ཀྱི་ནི་ཟློས་གར་སྒྱུ་རྩལ་གྱི་ནི་རིན་ཐང་དེ་ད་ལྟའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡིན་ན་བོད་ཀྱི་ཟློས་གར་སྒྱུ་རྩལ་དེ་ལོ་རྒྱུས་ཀྱི་ཡུན་རིང་ཞེ་པོ་ཅིག་ཡིན་པ། འགྲོ་བ་མི་སྲིད་པ་ཆགས་ནས་ནི་སྒྱུ་རྩལ་དང་སྒྱུ་རྩལ་ཟེར་དེ་བྱུང་བ་ཡིན་ཟེར་བཤད་དགོས་དུས་ཙམ་པ་ནི་སྒྱུ་རྩལ་གྱི་རིམ་པ་འདི་ནི་གལ་ཆེའི་རང་བཞིན་གྱི་ཐོག་ལ་ཡ་སྟོན་ཡ་གཅིག་རེད། གཙོ་བོ་དེ་ང་རང་ཚོའི་རིག་གཞུང་གཅེས་སྐྱོང་གི་ལས་རིམ་འདི་ནང་ལོགས་ལ་ཞུགས་ཐུབ་པ་དང་། དེ་འདྲའི་གི་སོ་སོའི་གི་ལེགས་སྐྱེས་ཕུལ་ཡ་གི་གོ་སྐབས་བྱུང་བ་དག་རང་གལ་ཆེན་པོ་གཅིག་དང་རྩ་ཆེན་པོ་གཅིག་བརྩི་དགོས་ཡ་འདུག་བཞིན་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་རིང་རྒྱ་ལུ་དང་རྔོན་པ་རུ་ཁག་གི་འཁྲབ་སྟོན་པ་ཚང་མ་ལོག་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ལོ་རྟག་པར་རེ་ཞིག་ད་རྒྱུན་ལྡན་སྲོལ་རྒྱུན་གྱི་སོ་སོའི་ཅིག་ག་ཚོད་རེད་ད། རྐང་བྲོ་གླུ་གཞས་གང་ཡིན་པ་དེ་ཙམ་དུ་མ་ཡིན་པའི་གི་ཨ་ནི་དབྱར་སྐྱིད་སྐབས་ལ་ཡ་དམིགས་བཀར་གྱི་ཨ་ནི་ལས་རིམ་གསར་པ་དེ་འདྲ་བཟོས་གནང་བྱས། ཨ་ནི་འཕེལ་རིམ་གྱི་ཕྱོགས་སུ་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ད་རེས་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ཏེ་མི་ལོ་64་འཁོར་བའི་དུས་སྟོན་ནི་དང་སྟབས་བསྟུན་ནས། ཨ་ནི་ཕྱི་རྒྱལ་ནས་དབྱར་ཁའི་གུང་སེང་དང་སྟབས་བསྟུན་ནས་བོད་ཀྱི་ཟློས་གར་ཚོགས་པ་ལ་ཡང་རིག་གཞུང་འཁྲབ་སྟོན་དང་འབྲེལ་བའི་ཨ་ནི་ཆེད་དུ་ཟབ་སྦྱོང་ལ་ཡང་ཕེབས་པའི་སློབ་མ་ཁག་ཅིག་གིས་འཁྲབ་སྟོན་གནང་སོང་ལ། ཡང་ད་རེས་ཨ་ནི་རྒྱ་ལུ་རུ་ཁག་དང་རྔོན་པ་རུ་ཁག་གཉིས་ཀྱིས་ཨ་ནི་ཅང་གཞས་རེད། འཁྲབ་གཞས་རེད། ད་ག་ནང་བཞིན་གྱི་འབྲས་དཀར་དང་ཨ་ནི་དགོད་བྲོའི་གཏམ་རིགས་སོགས་གཞས་སྣ་འཁྲབ་སྟོན་གནང་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་མོ་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་ཟློས་གར་ཚོགས་པ་ནས་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་བོད་ནང་གི་སྒྱུ་རྩལ་བ་གངས་ཅན་མཚོ་ལགས་ཀྱིས་བླངས་པའི་གླུ་གཞས་ངའི་མི་རིགས་ཞེས་པ་འདི་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པ་བདེ་པོ་ཞུ། བཀྲ་ཤིས་བདེ་ལེགས།